རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2013ལོའི་ཟླ་2པའི་ཚེས་28གཟའ་ཕུར་བུའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ང་སི་ན་གཡང་འཛོམས་ཡིན། དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧི་མ་ཅལ་དབུས་གཙུག་ལག་སློབ་གྲྭ་ཆེན་མོའི་ཆེ་བསྟོད་མཚོན་ཆེད་འབུམ་རམས་པའི་ཕྱག་འཁྱེར་ཕུལ་འདུག་གཙུག་ལག་སློབ་གྲྭ་དེའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐོག་མ་དེར་སྐུ་མགྲོན་གཙོ་བོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་ཕུལ་བ་རེད་འདུག་དེ་བཞིན་དྲ་ཚིགས་ལས་རིང་མིན་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀར་གཙོ་བོ་ཞིབ་འཇུག་སློབ་གཉེར་བྱེད་སའི་ཏུམ་ཀུར་གཙུག་ལག་སློབ་གྲྭར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུ་ཕུལ་རྒྱུ་ཡིན་པ་རེད། ཡང་ཁ་ས་བོད་མདོ་སྨད་ཕྱོགས་ནས་རང་ལུས་མེར་སྲེག་གི་ངན་སྐུལ་བྱེད་མཁན་རེད་ཟེར་ནས་བོད་མི་ལྔ་འཛིན་བཟུང་བྱས་པའི་གནས་ཚུལ་ཐོན་པ་རེད། རྒྱ་ནག་དབུས་བརྙན་འཕྲིན་ཁང་དང་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཀན་སུའུ་ཉེན་རྟོག་པས་རང་ལུས་མེར་བསྲེགས་ཏེ་མི་གསུམ་འདས་གྲོངས་འགྲོ་རྒྱུའི་ངན་ཇུས་བཏིང་མཁན་ཏཱ་ལའི་རུ་ཚོགས་ཀྱི་མི་ལྔ་གྲུབ་འབྲས་ལྡན་པའི་ངང་འཛིན་བཟུང་བྱ་ཐུབ་ཡོད་ཟེར་ཡོད། མི་བསད་མཁན་གྱི་ཉེས་པ་ཕོག་ནས་འཛིན་བཟུང་འོག་ཚུད་མཁན་གྱི་མིང་ལ་རྒྱ་རོང་དར་རྒྱས་དང་བསམ་གཏན། བཀྲ་ཤིས་རྒྱ་མཚོ། བསྟན་པ་སྐྱབས། བསྟན་བཟང་བཅས་ཡིན་ཞིང་། རྒྱ་རོང་དར་རྒྱས་ནི་ཟི་ཁྲོན་ཞིང་ཆེན་དཀར་མཛེས་རྫོང་དར་རྒྱས་དགོན་གྱི་གྲྭ་པ་ཡིན་འདུག་གནས་ཚུལ་ནང་ད་དུང་རྒྱ་རོང་དར་རྒྱས་ལ་ཕྱི་ལོ་2012ལོར་ཏཱ་ལའི་རུ་ཚོགས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་བཀའ་དྲིན་དང་ཀུན་དགའ། ཨ་རི་རླུང་འཕྲིན་ཁང་གི་ཨམ་སྐད་གསར་འགོད་པ་དཔལ་ལྡན་སོགས་ཀྱིས་ངན་སྐུལ་བྱས་པའི་འོག་ཀན་སུའུ་ཕྱོགས་ཀྱི་རྨ་ཆུ་དང་བླ་བྲང་། གཙོས་གྲོང་ཁྱེར་སོགས་སུ་རང་ལུས་མེར་སྲེག་གོ་སྒྲིག་བྱས་པ་དང་། དེའི་རྗེས་ཁོས་ཀན་སུའུ་ཕྱོགས་ཀྱི་གྲྭ་པ་བསམ་གཏན་དང་བཀྲ་ཤིས་རྒྱ་མཚོ། བསྟན་བཟང་སོགས་དང་མཉམ་འབྲེལ་གྱིས་རང་ལུས་མེར་སྲེག་གོ་སྒྲིག་དང་ངན་སྐུལ་བྱས་པའི་འོག་མི་གསུམ་རང་ལུས་མེར་བསྲེགས་ཏེ་རྐྱེན་འདས་སུ་འགྲོ་རུ་བཅུག་པ་རེད་ཅེས་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་འདུག་ཡིན་ན་ཡང་འདི་ག་ཨ་རི་རླུང་འཕྲིན་ཁང་ལ་གསར་འགོད་པ་དཔལ་ལྡན་ཟེར་བ་ཞིག་མེད་པ་རེད། གནས་ཚུལ་དེ་དང་མཚུངས་པ་ཞིག་ལ་རྒྱ་ནག་གཞུང་གིས་གཉེར་བའི་བོད་ཡིག་དྲ་བའི་ནང་ཚེ་སྲོག་ལ་གཅེས་འཛིན་དང་ཁྲིམས་ལུགས་སྲུང་བརྩི་དགོས་ལུགས་དོན་ཚན་10ཅན་གྱི་དཀར་ཆག་ཟེར་བ་ཞིག་བཏོན་འདུག་དེའི་ནང་རང་ལུས་མེར་སྲེག་གཏོང་རྒྱུ་དེ་ཡིས་སྤྱི་ཚོགས་ཀྱི་འཚོ་བར་འགོག་རྐྱེན་དང་གནོད་སྐྱོན་བཏང་བ་རེད་ཟེར་བ་དང་། མི་གཞན་ལ་བྱ་སྤྱོད་དེ་སྤེལ་རྒྱུའི་ངན་སྐུལ་བརྒྱབ་ན་མི་བསད་པའི་ནག་ཉེས་བསགས་ཀྱི་ཡོད་པ་དང་། རང་ལུས་མེར་སྲེག་གིས་ཐད་ཀར་བོད་ཀྱི་ནང་བསྟན་དང་འགལ་འདུ་འགྲོ་གི་ཡོད་པ་སོགས་རྒྱུ་མཚན་མང་པོ་བཀོད་འདུག་ཡང་ཕྱོགས་གཞན་ཞིག་ནས་བཙན་བྱོལ་གྱི་བོད་མིའི་ཐོབ་ཐང་ཚོགས་པ་སོགས་སྒྲིག་འཛུགས་ཀྱིས་རང་ལུས་མེར་སྲེག་ནི་རྒྱ་ནག་གི་དབང་སྒྱུར་ལ་བོད་མིས་ཆབ་སྲིད་ཀྱི་ངོ་རྒོལ་མཚོན་པ་དང་། རང་ལུས་མེར་སྲེག་དགོས་པའི་རྒྱུ་རྐྱེན་ངོ་མ་རྒྱ་ནག་གཞུང་གིས་ཞིབ་འཇུག་མ་བྱས་པའི་ཐོག་ཡ་ལ་ཁག་དཀྲིའི་ལམ་དུ་ཞུགས་ཀྱི་ཡོད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་ཕྱིའི་ཡུལ་གྲུ་ཁག་ཏུ་བཙན་བྱོལ་བོད་མི་ཚོས་རང་ལུས་མེར་སྲེག་གི་གནས་ཚུལ་ལ་རྒྱལ་སྤྱིའི་དོ་སྣང་དང་རོགས་རམ་དགོས་པའི་འབོད་སྐུལ་ཞུ་དང་ཞུ་བཞིན་པ་རེད། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ལྷག་དཀར་སྲུང་བརྩི་ཞུས་པའི་སྐབས། བོད་མི་107གྱིས་མན་ཧེ་ཊན་གྲོང་ཁྱེར་གྱི་མི་འཛོམས་ཆེ་བའི་ས་ཆ་ཞིག་ལ། བོད་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་རྣམས་ཀྱི་སྐུ་པར་མདུན་དུ་འཁྱེར་ནས། བོད་དུ་འགྲོ་བ་མིའི་ཐོབ་ཐང་དང་རང་དབང་མེད་པའི་སྐོར་ཁྱབ་བསྒྲགས་བྱས་ཡོད་པ་རེད། ཡང་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་གྲོས་ཚོགས་ནང་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་འཐུས་མི་དབར་གཞུང་འབྲེལ་དངུལ་རྩིས་ཐད་ད་ཕན་ཐག་གཅོད་མ་བྱུང་བར་བརྟེན། སང་ཉིན་གཟའ་པ་སངས་ནས་གཞུང་འབྲེལ་ཉུང་དུ་གཏོང་རྒྱུ་ཆགས་སྲིད་པ་རེད་འདུག་སྲིད་འཛིན་ཨོ་བྷ་མ་མཆོག་གིས་འགྲོ་སོང་ཉུང་དུ་གཏོང་ན་དཔལ་འབྱོར་ལ་གནོད་རྒྱུ་དང་མི་སྟོང་ཕྲག་མང་པོའི་ལས་ཀ་ཤོར་གྱི་རེད་ཅེས་གསུང་གི་ཡོད་པ་རེད། གཞུང་གི་འགྲོ་གྲོན་ཐད་སང་ཉིན་སྲིད་འཛིན་མཆོག་དང་གྲོས་ཚོགས་འཐུས་མིའི་དབུ་ཁྲིད་རྣམ་པའི་དབར་ཚོགས་འདུ་གནང་རྒྱུ་དང་། སྐབས་དེར་ཕྱོགས་གཉིས་དབར་ཞི་འགྲིག་མ་བྱུང་ན། གཞུང་འབྲེལ་ནས་ཌོ་ལར་ས་ཡ་85གཅོག་དགོས་ཀྱི་ཡོད་འདུག་ཕྱོགས་འགལ་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་གྱོང་གུན་ཐོག་འགྲོ་བཞིན་པའི་གཞུང་འབྲེལ་དངུལ་རྩིས་ཉུང་དུ་གཏོང་ན་རྒྱལ་ཁབ་ཀྱི་བུ་ལོན་ཉུང་དུ་འགྲོ་གི་ཡོད་ལུགས་བཤད་ཀྱི་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མས་སྐུ་ཞབས་ཆག་ཧེ་གལ་རྒྱལ་སྲུང་དྲུང་ཆེར་མོས་མཐུན་འོས་འདེམས་གནང་བའི་རྗེས་སུ། ཁ་སང་གཟའ་ལྷག་པའི་ཉིན་ཁོང་གིས་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་གསར་པའི་དམ་བཅའ་ཕུལ་ཡོད་པ་རེད། སྐུ་ཞབས་ཆག་ཧེ་གལ་རྒྱལ་སྲུང་དྲུང་ཆེར་བསྐོ་གཞག་བྱ་ཆེད་གྲོས་ཚོགས་ནས་མོས་མཐུན་ཐོབ་རྒྱུ་བདུན་ཕྲག་འགོར་ཡོད་པས། ཁོང་གི་དེ་སྔའི་ལས་རོགས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཡིས་མོས་མཐུན་ཐོབ་ཁག་ཙམ་བྱུང་བའི་རྒྱུ་མཚན་ནི། ཁོང་ཚོས་སྐུ་ཞབས་ཧེ་གལ་གྱི་འདས་པའི་བཀའ་མོལ་གནང་སྟངས་ལས་དཀྱིལ་ཤར་ཡུལ་གྲུ་དང་ཨ་མི་རི་ཀའི་རྡུལ་ཕྲན་གོ་མཚོན་ཐད་བསམ་ཚུལ་འཛིན་སྟངས་ལ་དངངས་འཚབ་བཏོན་ཡོད་ལ། འཐུས་མི་ཁག་ཅིག་གིས་ཁོང་གིས་ཨི་རན་རྒྱལ་ཁབ་ལ་ལྟ་སྟངས་འཇམ་པ་དང་ཨི་སི་རལ་ལ་ལྟ་སྟངས་རྩུབ་པ་ཡོད་ལུགས་སྐྱོན་འཛུགས་བྱེད་ཀྱི་ཡོད་ཀྱང་། མཐར་གྲོས་ཚོགས་གོང་མའི་ནང་འོས་འཕེན་སྐབས་ཁོང་ལ་མོས་མཐུན་བྱུང་ཡོད། སྲིད་འཛིན་ཨོ་བྷ་མས་རྒྱལ་སྲུང་དྲུང་ཆེ་གསར་པ་གཏན་འཁེལ་བྱུང་བར་བསྔགས་བརྗོད་གནང་ཡོད། ཡང་དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་གིས་ཨ་མི་རི་ཀ་དང་ཧྥ་རན་སིའི་གཞུང་མཉམ་འབྲེལ་གྱིས་སི་རི་ཡའི་ཆབ་སྲིད་འཕོ་འགྱུར་གྱི་གོམ་བགྲོད་མགྱོགས་སུ་གཏང་འདོད་ཡོད་ཅེས་ཁ་སང་ཕ་རི་སི་རུ་ཕེབས་སྐབས་གསུངས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་དང་ཧྥ་རན་སིའི་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱིས་ཟུང་འབྲེལ་གསར་འགོད་སྐོང་ཚོགས་གནང་སྐབས། སི་རི་ཡའི་དྲག་པོའི་གཞུང་འཛིན་འགྱུར་བ་གཏོང་རྒྱུའི་ཐབས་ལམ་ལ་དབྱེ་ཞིབ་བྱེད་ཀྱི་ཡོད་ཅེས་གསུངས། སྲིད་འཛིན་ཨ་སད་ཀྱིས་རང་གི་མི་མང་གི་འབོད་སྒྲར་ཉན་དགོས་པའི་དུས་ཚོད་སླེབས་ཚར་བ་ང་ཚོས་མོས་མཐུན་བྱེད་ཀྱི་ཡོད། འཛམ་གླིང་མི་མང་གིས་སི་རི་ཡར་ཞི་བའི་འཕོ་འགྱུར་ཞིག་ཡོང་བའི་བརྒྱུད། ཡུལ་གྱི་མི་མང་ལ་གོ་སྐབས་གསར་པ་ཞིག་འདོད་ཀྱི་ཡོད་ཅེས་གསུངས་འདུག་ད་དུང་ཨ་མི་རི་ཀའི་གཞུང་གིས་སི་རི་ཡའི་ངོ་རྒོལ་ཕྱོགས་ཁག་ལ་རོགས་རམ་མང་དུ་གཏོང་རྒྱུའི་སྐོར་གླེང་སློང་བྱས་ཡོད་ཀྱང་། རོགས་རམ་ཟེར་དུས་གོ་མཚོན་མ་ཡིན་པའི་རོགས་རམ་ལ་གོ་གི་ཡོད་འདུག་ དེ་རིང་བླ་ཆེན་པོབ་མཆོག་གིས་པོབ་འོས་འདེམས་བྱེད་མཁན་ཆོས་སྡེ་ལྷན་ཁང་གི་ཚོགས་མི་དང་མཇལ་འཕྲད་གནང་ཡོད་པ་རེད། དེ་རིང་ནས་བླ་ཆེན་མཆོག་གིས་འགན་དབང་ཆ་ཚང་བཞག་ནས་ཁོང་རོམ་གྱི་ལྷོ་ཕྱོགས་སུ་དགོན་པ་ཞིག་ཏུ་མཚམས་བཞུགས་རྒྱུ་ཡིན་པ་དང་། དེའི་རྗེས་སུ་པོབ་མཆོག་ལ་Emeritus Popeའམ་པོབ་ཟུར་པ་ཞེས་མཚན་ཕུལ་གྱི་ཡོད་འདུག་རིང་མིན་ཆོས་བརྒྱུད་དེའི་བླ་ཆེན་པོབ་འོས་འདེམས་བྱེད་མཁན་གྱི་ཆོས་སྡེ་ལྷན་ཁང་གི་ཚོགས་མི་དགུང་ལོ་80ཡན་འདབས་ཕེབས་མཁན་རྣམས་རོམ་གྱི་དམིགས་བསལ་ལྷ་ཁང་ཞིག་ཏུ་འཛོམས་ཏེ་བླ་ཆེན་པོབ་གསར་པ་འོས་འདེམས་བྱེད་རྒྱུའི་མཛད་སྒོར་ཞུགས་རྒྱུ་ཡིན་པ་རེད། མཚམས་འདི་ནས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་གསར་འགྱུར་རྣམས་བརྙན་འཕྲིན་དང་རླུང་འཕྲིན་བརྒྱུད་ནས་གསན་གཟིགས་གནང་རོགས་གནང་། ལས་རིམ་གཟིགས་པར་ཐུགས་རྗེ་ཆེ།